ཨོ་ལམ་ཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡ་ཡིན། དེ་ནས་ད་བདུན་ཕྲག་སྔོན་མ་ནང་། བདུན་ཕྲག་སྔོན་མ་ནང་ངོ་སྤྲོད་བྱས་ནས་དེའི་རྗེས་མཐུད་ནས་ད་མར་མུ་མཐུད་དུ་ངོ་སྤྲོད་བྱས་ཡིན། ད་ད་རེས་ངོ་སྤྲོད་བྱེད་ཡག་འདི་འགོ་བརྗོད་དེ་རེད། ད་རྒྱ་ནག་གི་ཨ་ནི་གོ་ཁ་དང་བོད་ཀྱི་ཆིངས་ཡིག་བཞག་པ་ལ། དེ་ལ་ཇུས་གཏོགས་བྱེད་མ་ཐུབ། བྱེད་ཡག་གི་ནུས་པ་མེད་པ་དང་། ཐ་ན་ཆིངས་ཡིག་བཞག་ཡག་གི་ད་བརྒྱུད་རིམ་དང་དེ་གི་གནས་ཚུལ་ཆ་ཚང་ཞིབ་ཕྲ་ཤེས་ཡག་གི་ནུས་པ་ཡང་ཡོད་པ་མ་རེད་ཟེར་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ད་ཚན་པ་འདིའི་གི་སྔོན་གླེང་གི་ཚུལ་དུ་ད་མར་བྲིས་འདུག་དེའི་ནང་ལོགས་ལ། བོད་ཨ་ནི་ཆིང་རྒྱལ་རབས་དང་མི་སེར་རྒྱལ་ཁབ། རྒྱ་ནག་གི་མི་སེར་རྒྱལ་ཁབ་སྐབས་སུ། བོད་ཀྱི་ཨ་ནི་ད་ཆིང་རྒྱལ་རབས་དང་ཨ་ནི་མི་སེར་རྒྱལ་ཁབ་སྐབས་སུ་ཨ་ནི་ཕྱིའི་རྒྱལ་ཁབ་དང་མཉམ་དུ་ཆིངས་ཡིག་མང་པོ་ཅིག་བཞག་ཡོད་རེད་ཟེར། ད་མྱི་ཁ་ཤས་ཀྱིས་ཆི་ཟིག་བྱེད་དགོས་རེད་ཟེར་ན། མྱི་ཁ་ཤས་ངོས་འཛིན་དེ། འདིའི་གི་ད་བོད་ཀྱི་ངོས་ནས་ཨ་ནི་ཕྱི་རྒྱལ་དང་མཉམ་དུ་ཆིངས་ཡིག་མང་པོ་ཅིག་བཞག་ཡོད་ཙང་འདིའི་གི་སྐབས་དེ་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ཆིངས་ཡིག་དེ་ཚོ་ཚང་མ་ཨ་ནི་རྒྱ་ནག་དམར་ཤོག་གིས་གུག་རྟགས་ནང་བཟོ། ད་གུག་རྟགས་ནང་བཟོ། རྒྱ་ནག་དམར་ཤོག་གི་ངོས་ནས་དེ་ཁྲིམས་མཐུན་མིན་ཟེར། དེ་ཁྲིམས་མཐུན་ལ་བརྩི་གི་མིན་ཟེར་དེ་འདྲ་བྱེད་དགོས་རེད། དེ་མ་ཚད་ཨ་ནི་རྒྱ་ནག་དམར་ཤོག་གི་ངོས་ནས་དོན་དམ་པའི་ཨ་ནི་ཆིངས་ཡིག་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ད་དེབ་འདི་གི་ནང་ལོགས་ནས་ནི་རྒྱ་ནག་དམར་ཤོག་གི་ལངས་ཕྱོགས་དེ་ལ་བརྩི་བཀུར་བྱས་པའི་སྒོ་ནས་ཨ་ནི་ཆིངས་ཡིག་དེ་ཚོ་ཚང་མ་ཨ་ནི་ཞིབ་འཇུག་བྱེད་ཀྱི་མིན། བགྲོ་གླེང་བྱེད་ཀྱི་མིན། ད་དེའི་ནང་ལོགས་ནས་ཨ་ནི་བོད་དང་གོར་ཁ་བར་ལ་བཞག་རྒྱུ་ཆིངས་ཡིག་ད་བོད་གོར་ཆིངས་ཡིག་འདི་ད་རྒྱ་ནག་དམར་ཤོག་གི་ཨ་ནི་ཁས་ལེན་མ་བྱས་ཐབས་མེད་ཀྱི་ཆིངས་ཡིག་བོད་ཀྱི་ཨ་ནི་ཕྱི་རྒྱལ་དང་མཉམ་དུ་བཞག་ཆིངས་ཡིག་གཅིག་པུ་ཁོ་ན་རེད། དེ་ཡིན་པའི་ཆ་ནས་རྒྱ་ནག་དམར་ཤོག་གིས་ངེས་པར་དུ་ཆིངས་ཡིག་འདིའི་སྐོར་ལ་ཨ་ནི་བྲིས་དུས་སྒང་ལ་ད་ག་རེ་ཟེར་དགོས་ནི་རེད། ད་རྩོད་པ་ག་རེ་རྒྱག་དགོས་པ་རེད་ཟེར་ན། ཆིངས་ཡིག་འདིའི་སྐོར་ལ་ཨ་ནི་མན་ཇུ་སྲིད་གཞུང་གིས་ཆིངས་ཡིག་འདི་བཞག་པའི་སྐབས་སུ་གཙོ་སྐྱོང་དང་ཡང་ན་ལྟ་རྟོག་བྱས་ནས་ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་ཆིངས་ཡིག་དེ་བཞག་རྒྱུ་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་དགོས་རེད། དེ་འདི་སྒང་ལ་ད་ལེའུ་བཞི་བ་གི་དོན་ཚན་བཞི་བ་དང་དོན་ཚན་ལྔ་བ་ནང་ལོགས་ནས་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། མན་ཇུ་སྲིད་གཞུང་ལ་ཆིངས་ཡིག་བོད་དང་གོར་ཁ་གི་ཆིངས་ཡིག་བཞག་པའི་སྐབས་སུ་དེའི་ནང་ལ་མཉམ་ཞུགས་བྱེད་ཡག་གི་ནུས་པ་ཡོད་པ་མ་རེད། བོད་དང་གོར་ཁ་གཉིས་ཡང་ན་བལ་ཡུལ། ད་བལ་ཡུལ་ཁོ་ཚོ་བལ་ཡུལ་ཟེར་གྱི་འདུག་དེ་གོར་ཁ། ད་ང་ཚོ་ལོ་རྒྱུས་ནི་གོར་ཁ་གོ་ར། བོད་དང་གོར་ཁ་གཉིས་ཨ་ནི་འདྲ་མཉམ་གྱི་རང་བཙན་རྒྱལ་ཁབ་གཉིས་རེད། དེ་ཡིན་པའི་ཆ་ནས། རྒྱ་ནག་དམར་ཤོག་གི་ཆིངས་ཡིག་འདི་ཁྲིམས་མཐུན་ཡིན་པ་ངོས་ལེན་བྱས་ཡོད་ན། བྱེད་ཀྱི་ཡོད་ཙང་། འདི་གི་གོམ་གང་མདུན་སྤོས་ཀྱི་བདེན་དཔང་ག་རེ་བྱས་ཡོད་རེད་ན། སྐབས་དེ་མན་ཇུ་གཞུང་གིས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཤེས་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཏེ། ད་རྒྱ་ནག་དམར་ཤོག་གི་ཁས་ལེན་མ་བྱས་ཐབས་མེད་ཀྱི་ཁྲིམས་མཐུན་གྱི་ཆིངས་ཡིག་བོད་གོར་ཆིངས་ཡིག་བོད་དང་གོར་ཁའི་ཆིངས་ཡིག་འདི་གི་ནང་འདི་ རྒྱ་ནག་དམར་ཤོག་གི་ཁས་ལེན་མ་བྱས་ཐབས་མེད་ཀྱི་ཨ་ནི་ཁྲིམས་མཐུན་ཡིན་ཡ་གི་གནད་དོན་གཅིག་གང་ཆགས་ཀྱི་ཡོད་རེད་ཟེར་ན། ཆིངས་ཡིག་འདིའི་ནང་ལོགས་ལ་ཨ་ནི་གོར་ཁ་གི་ཕྱོགས་ལ་ནི་གོར་ཁ་བ་ལ་ཨ་ནི་བོད་དང་དམིགས་བསལ་གྱི་ཨ་ནི་ཐོབ་ཐང་དབང་ཆ་མང་པོ་ཅིག་སྤྲད་ཡོད་རེད། དཔེར་ན་དཔེ་བཞག་ཡིན་ན་ཨ་ནི་ཕར་གུན་གསབ་སྤྲད་ཡ་དང་། དེ་ནས་ད་ལྟ་ད་འདི་ལ་ཁྲིམས་འགོ་རང་ཐོན་ཟེར་གི་འདུག་བ། ཁྲིམས་འགོ་རང་ཐོན་གྱིས། ད་འདི་ལ་ཨ་ནི་ང་ཚོ་ཡིག་ཆ་ཁ་ཤས་ནང་བོད་ཡིག་གི་ཡིག་ཆ་ཁ་ཤས་ནང་ལོགས་ལ་ཨ་ནི་ད་ཅིག་ཁྲིམས་འགོ་རང་བཙན་ཟེར་ཐ་སྙད་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་ད་འདི་རྒྱ་ཡིག་གི་ནང་ནས་治外法权ཟེར་ཡ་དེ་རེད། ད་治外法权ཟེར་ཡ་དེ་ཨ་ནི་དཔེར་ན་ང་ཚོ་གི་ཅིག་ཡིག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་རྭ་སྒྲེང་དགོན་པ་ལ་སྐབས་དེར་ཁྲིམས་འགོ་རང་བཙན་ཡིན་ཟེར་ཡ་དང་། དེ་འདྲ་གི་ཚིག་བེད་སྤྱོད་ཅིག་ཁྲིམས་འགོ་རང་བཙན་ཡིན་ཟེར་ཡ། ཨ་ནི་གཙང་བཀྲ་ཤིས་ལྷུན་པོ་ཁྲིམས་འགོ་རང་བཙན་ཡིན་ཟེར་ཡ་འདྲ་བོ་དེ་འདྲ་གི་ཚིག་བེད་སྤྱོད་ཅིག་འདུག་དེ་གི་ད་འདི་ཡིན་རྒྱུ། 治外法权ཟེར་ཡ་འདི་ལྟ་བུ་མཚོན་ན་ད་དེང་རབས་ཀྱི་ཐ་སྙད་རྒྱལ་སྤྱིའི་སྟེང་ལ་བེད་སྤྱོད་ཀྱི་ཡོད་ཡ་གི་ཐ་སྙད་ཅིག་རེད། ད་འདི་གི་ཐ་སྙད་འདི་གི་ག་རེ་མཚོན་དགོས་རེད་ཟེར་ན། ད་ཡིན་རྒྱུ་དེ་རེད། ད་ཕྱི་རྒྱལ་ཁབ་ཀྱི་མི་རྒྱལ་ཁབ་གཞན་དག་ཅིག་གི་ནང་ལོགས་ན་དམིགས་བསལ་གྱི་དབང་ཆ་ཡོད་རྒྱུ། ཕྱི་རྒྱལ་ཁབ་ག་གེ་མོ་ཅིག་གི་འབངས་མི་སེར་གྱི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཡོང་དུས་ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཐོབ་ཐང་ཡོད་པ་དང་། ཨ་ནི་རྒྱལ་ཁབ་དེའི་གི་ཁྲིམས་འཁུར་མ་དགོས་ཡ་དེ་ནི་དེ་ལ་ཨ་ནི་治外法权ཟེར་ཡ་དེ་རེད། དེ་འདི་སྒང་ལ་ད་དཔེར་ན་འདི་འདྲ་གི་ཐོབ་ཐང་ཡོད་རེད། དེ་མ་ཚད་ཨ་ནི་གོར་ཁ་བ་གི་ཚོང་པ་དེ་ཚོ་ལ་ཨ་ནི་ཁྲལ་མེད་པ་བཟོ་ཡ། དེ་ནས་ལྷ་ས། བོད་ཀྱི་རྒྱལ་ས་ལྷ་ས་ནས་གཞུང་ཚབ་བཙུགས་ཡ། ད་དེ་བོད་ཡིག་གི་གཞུང་ཡིག་ནང་ལོགས་ནས་དེ་གཞུང་ཚབ་རང་གི་ཐ་སྙད་བེད་སྤྱོད་བྱས་འདུག་ཟེར། འདི་ལ་ད་དབྱིན་ཇིའི་ཐ་སྙད་དེ་བཀོད་འདུག་ད་རང་རེད། གཞུང་ཚབ་ཟེར་དེ་རེད། ད་འདི་ལྟ་བུའི་ཨ་ནི་དམིགས་བསལ་གྱི་ཐོབ་ཐང་དབང་ཆ་དེ་ཚོ་ཨ་ནི་ཆིང་རྒྱལ་རབས་དང་མི་སེར་རྒྱལ་ཁབ་ཀྱི་དུས་སྐབས་སུ་ནས་ཨ་ནི་མུ་མཐུད་དུ་ལག་བསྟར་བྱས་ཏེ། མུ་མཐུད་ནས་མར་ལག་བསྟར་ལོ་100་ཙམ་ལ་བྱས་ཡ་དང་། དེས་མ་ཟད་རྒྱ་ནག་དམར་ཤོག་གི་སྤྱི་ལོ་1950་ཐམ་པ་གི་ལོ། བོད་གཅིག་གྱུར་བྱས་སོང་ཟེར། གཅིག་གྱུར་ཟེར་ཡ་དེ་ཁ་ཐག་ནང་བཟོ་འདྲ། གཅིག་གྱུར་བྱས་པའི་རྗེས་ནས་མུ་མཐུད་དུ་ཨ་ནི་ཆིངས་ཡིག་འདི་ལག་བསྟར་བྱས་ཡོད། ལག་བསྟར་བྱས་ནས་ཨ་ནི་ད་རྒྱ་ནག་དང་བལ་ཡུལ་བར་ལ་1956་གི་སྐབས་སུ་ཨ་ནི་རྒྱ་ནག་དང་བལ་ཡུལ་གྱི་གྲོས་ཆོད་ཟེར་ཡ་གི་ཨ་ནི་ཡི་གེ་དེ་བཞག་ནས་རྗེས་སུ་ད་གཟོད་ཨ་ནི་ད་བོད་དང་གོར་ཁ་གི་ཆིངས་ཡིག་དེ་ཨ་ནི་ནུས་མེད་བཏང་བ་རེད། ད་འདིའི་སྐོར་ལ་ཨ་ནི་ཁུངས་གཏུགས་དང་ཨ་ནི་བྱེད་ཐུབ་ཡ་གི་ཨ་ནི་རྒྱ་ནག་དམར་ཤོག་གི་གཞུང་ཡིག་ཆ་དེ་འདྲ་མང་པོ་ཡོད་རེད། ད་དཔེ་བཞག་ན་གཤམ་སུ་རིགས་གསུམ་བཀོད་གི་ཡིན། དང་པོ་དེ་ལྟ་བུ་ན་ཡང་ཀུང་སུའུ་ཟེར་ཡ་འདི་རེད། འདི་གི་དེ་ལེའུ་21་གི་ནང་ལོགས་ན་རྒྱ་ནག་དང་བལ་ཡུལ་གི་བོད་དང་བལ་ཡུལ་གི་འབྲེལ་བ་གི་གྲོས་མོལ་ཟེར་ཡ། དེ་གི་དེ་དེབ་ག་བ་ནང་ཡོད་རེད་ཟེར་ན། རྒྱ་ནག་གིས་ཕྱི་རྒྱལ་གྱི་བཙན་འཛུལ་དང་ཇུས་གཏོགས། བོད་ས་གནས་ལ་ཇུས་གཏོགས་བྱེད་ཡ་གི་ཨ་ནི་འཐབ་རྩོད་ཀྱི་ལོ་རྒྱུས་ཟེར་ཡ་དེ་འདྲ་དེབ་ཅིག་བྲིས་འདུག་དེབ་དེ་པེ་ཅིང་གི་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་གི་པར་སྐྲུན་ཁང་ནས་སྤྱི་ལོ་1991་ལོའི་ཟླ་བ་དང་པོའི་ནང་ལ་པར་སྐྲུན་བྱས་འདུག་དེ་གི་ཤོག་གྲངས་277་ནས་282་བར་རེད། ད་ཕལ་ཆེར་ཡང་ཀུང་སུའུ་ཟེར་ཡ་འདི་ད་ཁ་ཤས་རྒྱུས་ཡོད་ཀྱི་མ་རེད། ཁ་ཤས་རྒྱུས་ཡོད་ཀྱི་རེད། ད་འདི་མང་ཆེ་བ་གིས་འདི་ག་བ་ནས་མཐོང་གི་རེད་ཟེར་ན། ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་ད་བོད་ཀྱི་རྒྱལ་ས་བཟུང་བའི་རྗེས་སུ། ཨ་ནི་ཁོ་རང་སྐབས་དེ་ལ་རྒྱ་ནག་གི་དམག་མི་དང་མཉམ་དུ་ཡོང་ནས། ཁོ་རང་སྐབས་དེ་ར་དུ་དམག་མི་གི་ཁྲིད་ཡ་ཡོང་། ཡིན་ན་ཡང་ཁོ་རང་གི་འགན་དེ་གསང་བ་སྒོ་ནས་ལོ་མང་པོ་ལ་ཁྱབ་བསྒྲགས་བྱས་པ་མ་རེད། ཁོ་རང་ཡིན་རྒྱུ་དེ་ཕྱི་འབྲེལ་ལས་ཁུངས་ནས་བཏང་རྒྱུ་རེད། ཡོང་ནས་ཨ་ནི་ད་བོད་གཞུང་གི་ ཕྱི་རྒྱལ་ལས་ཁུངས་ཟེར་དགོས་རེད། ད་ཕྱི་འབྲེལ་ལས་ཁུངས་ན་འདྲ་ཕྱི་རྒྱལ་ལས་ཁུངས་ན་འདྲ་སྐབས་དེར་ད་ཚོ་ཨ་ནི་དེ་གི་དེ་བརྡ་སྒྲུབ་བཏང་ནས་ཨ་ནི་ཁོ་དེ་གི་ད་འགན་འཁུར་མཁན་དེ་རེད། ཡིན་ན་ཁོ་ཚོ་ངོ་མ་ནས་རྒྱ་ནག་ནས་བོད་ཀྱི་ཕྱི་རྒྱལ་ལས་ཁུངས་གི་དབང་ཆ་དེ་འཕྲོག་ཡ་དང་དེ་འདྲ་གི་སྒྲིག་འཛུགས། བོད་ཀྱི་ཕྱི་འབྲེལ་ལས་ཁུངས་ནུས་མེད་གཏོང་ཡ་གི་འཆར་གཞི་དེ་བཟོས་ནས་ཁོ་རང་ཚོ་མི་གི་ནས་ཚོགས་པ་དཔེ་དེ་བཙུགས་ནས་ཡོང་ནས་ཨ་ནི་བོད་ར་ཡོང་བའི་ལོ་གཅིག་གཉིས་ཅིག་ལ་ཁོ་ཚོ་གསང་བ་སྒོ་ནས་ཨ་ནི་ཕྱིར་བསྒྲགས་མ་བྱས་དེ་འདྲ་དེ་རྗེས་ནས་ད་བོད་ཀྱི་ཕྱི་རྒྱལ་ལས་ཁུངས་ཟླ་སྒྲིལ་བཏང་བའི་སྐབས་སུ་ཨ་ནི་ཁོ་རང་གི་ད་བོད་ཀྱི་ཕྱི་རྒྱལ་ལས་ཁུངས་འགན་འཁུར་མཁན་དེ་འདྲ་རེད། དེ་འདི་ག་ལ་ཁོ་རང་གི་ད་ཕྱི་འབྲེལ་འདི་སྐོར་གི་བལ་ཡུལ་དང་རྒྱ་གར་དང་དེ་ཚོ་ལ་ད་ཕྱི་འབྲེལ་གི་ལོ་རྒྱུས་ཡིག་ཆ་མང་པོ་ཅིག་ཁོ་རང་གི་དེབ་ནང་ལ་ཡོད་རེད། ཨ་ནི་ཁོ་རང་གི་རྩོམ་དེ་འདྲ་དྲ་རྒྱ་སྒང་ན་མང་པོ་མཐོང་གི་འདུག་དེ་རེད། དེ་ནས་ད་ལྟ་ལིན་ཀྲིན་པོ་དང་ཝང་ཅིན་ཐང་། ཧུང་ཡའོ་ཕེང་ཟེར་ཁོ་རང་ཚོ་གི་ད་གཙོ་སྒྲིག་བྱེད་རྒྱུ་གི་ཨ་ནི་གསང་བ། ད་ག་རེ་ཟེར་གསང་བ་གྲོལ་བའི་ཕྱི་རྒྱལ་གྱི་ཡིག་ཆ་ཟེར་ཡ་དེ་རེད། ད་ངོ་མ་གསང་བ་ཡིན་པ་བྱས་ནས་ཨ་ནི་ད་དེ་གསང་རྒྱ་དེ་གྲོལ་བའི་གྲོལ་སོང་ནོ་གི་ཨ་ནི་ཕྱི་འབྲེལ་སྐོར་གི་ཨ་ནི་ཡིག་ཆ་གི་དེ་འདྲ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་ད་ཕྱི་རྒྱལ་ལ་འབྲེལ་བ་བྱེད་རྒྱལ་ཁབ་བ་ལ་འབྲེལ་བ་བྱེད་རྒྱུ་གི་ཨ་ནི་ཡིག་ཚགས། ཕྱི་ལོ་1949ནས་ཕྱི་ལོ་1959ཟེར་ཡ་དེ་ནི། ཨ་ནི་རྒྱ་ནག་གི་ད་ཧྭ་པོ་ཁྲུ་པན་ཧྲེ་ཟེར་ནས་པར་སྐྲུན་ཁང་དེ་ནས་པར་སྐྲུན་བྱས་2006གི་ལོ་པར་སྐྲུན་བྱས། དེའི་ཤོག་གྲངས་624ནས་625། ཡང་637གྱི་ན་ཡོད་སོ། དེ་ནས་མུ་བ་གཉིས་ཟེར་ཡ་ཅིག་གིས་ཨ་ནི་ཀྲུང་གོ་གསར་བ་གིས་བལ་ཡུལ་དང་བོད་ས་གནས་སུ་བལ་ཡུལ་ལ་བོད་ས་གནས་སུ་ཡོད་པའི་དམིགས་བསལ་གྱི་ཐོབ་ཐང་གི་གནད་དོན་མེད་པར་བཟོས་པ་དེའི་སྐོར་ལ་ཨ་ནི་ཐོག་མའི་ཞིབ་འཇུག་ཟེར་ན་འདྲ་ཐོག་མའི་བགྲོ་གླེང་བྱས་ཟེར་ན་འདྲ་དེ་འདྲ་གི་རྩོམ་ཅིག་བྲིས་འདུག་དེའི་དེང་རབས་རྒྱ་ནག་ལོ་རྒྱུས་ཞིབ་འཇུག་ཟེར་ཡ་དེ་དེབ་དེ་ནང་བཀོད་ནས་2016ལོའི་ཟླ་བ་བདུན་པ། བམ་པོ་23། འདོན་ཐེངས་བཞི་བ། ཤོག་ངོས་99ནས་108བར་དུ་ཡོད་རེད་ཟེར། ད་ཡིག་ཆ་འདི་ཚོའི་ནང་ལྟ་ན། ཨ་ནི་ད་གོང་ནས་རྩོམ་པ་པོ་གིས་བཤད་རྒྱུ་གི་དེའི་སྐོར་དེ་ཚང་མ་བདེན་པ་ཡིན་པ་དེ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་དེ་རེད། འོ་ཡ། ད་གཉིས་པ་དེ་དེ་རིང་ངོ་སྤྲོད་བྱེད་གཉིས་པ་དེ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡིག་ཆ་གི་ཨ་ནི་ནང་ནས་ག་རེ་ཕྱི་ལོགས་ཐོན་ཡོད་རེད་ཟེར་ན། བོད་དང་གོར་ཁ་གི་ཆིངས་ཡིག་ལ་ཨ་ནི་ཐོག་མ་ཉིད་ནས་རྒྱ་ཡིག་ཆིངས་ཡིག་དེ་ཨ་ནི་རྒྱ་ཡིག་ནང་མེད་པ་མན་ཇུ་ཡིག་གི་ནང་ན་མེད་པ་དང་། ད་ག་ནང་བཞིན། རྒྱ་ནག་གི་ལོ་100ལྷག་གི་ནང་ལོགས་ལ་རྩ་བ་ཉིད་ནས་གོར་ཁ་དང་བོད་ཀྱི་ཆིངས་ཡིག་གི་བརྗོད་བྱ་ཞིབ་ཕྲ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད་ཟེར་ཡ་དེ་རེད་ཁོ་ཚོ། དེ་ནས་གལ་ཏེ་ད་ཆིངས་ཡིག་ག་གེ་མོ་ཞིག་ཨ་ནི་མན་ཇུའི་བཙན་རྒྱལ་གྱི་དོན་དངོས་སུ་མཉམ་ཞུགས་བྱས་ནས། ད་དེ་གཙོ་སྐྱོང་བྱེད་ཡ་བདག་ག་རེ་ཟེར་དགོས་རེད། ལྟ་རྟོག་བྱེད་ཡ་དེ་ཚོ་ད་ཡིན་པ་རེད་བ། མཉམ་ཞུགས་བྱེད་ཡ་ཡིན་ན། དེ་ལ་ཨ་ནི་རྒྱ་ནག་ལ་རྒྱ་ནག་ལ་དེ་ཁོ་ད་རྒྱ་ཡིག་གི་ཆིངས་ཡིག་གི་དང་ཨ་ནི་ཡང་ན་མན་ཇུ་གི་ཞིག་དེ་ཡོད་ཡོད་པ་ཆགས་འགྲོ་གི་རེད། ད་ཡིན་ན་ང་ཚོ་གོམ་པ་ཁྲི་ཐམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་ཕྱི་ནས་བཏང་ནས་བཤད་ཡ་ཡིན་ན་ཡང་ཟེར། ད་རྒྱ་ལོག་ག་བརྒྱུད་དེ་རྒྱལ་སྤྱི་བརྒྱུད་ནས་བཤད་ཡ་ཡིན་ན་ཡང་ཟེར། རྒྱ་ནག་ལ་མ་མཐའ་ཡང་ཐོབ་པ་དང་ཡང་ན་ཡོད་དགོས་པ་དེ་ཨ་ནི་ཆིངས་ཡིག་ག་གེ་མོ་དེ་གི་ཡི་ཨ་ནི་ཡིག་རིགས་གང་ལྟར་ཀྱང་ད་ཡིག་རིགས་གཞན་དག་ཅིག་གི་རྒྱ་ཡིག་མ་ཡིན་པ་དང་རྒྱ་ཡིག་མ་ཡིན་པའི་ཨ་ནི་ཁོ་ཆིངས་ཡིག་གི་ངོ་བཤུས་ན་འདྲ་ཆིངས་ཡིག་དེ་དགོས་གི་རེད་ཟེར། ཡིན་ན་ད་ལྟ་ང་ཚོའི་གི་ཚན་པ་ཆུང་བ་འདིའི་ནང་ལོགས་ནས་བདེན་དཔང་བྱེད་ཡ་ལ། བོད་དང་གོར་ཁ་གི་ཆིངས་ཡིག་ཐོག་མ་ཉིད་ནས་ཨ་ནི་རྒྱ་ཡིག་གི་ནང་ན་མེད་པ་མན་ཇུ་ཡིག་གི་ནང་ཡོད་མ་རེད། ཐ་ན་རྒྱ་ནག་གི་ངོས་ནས་ཆིངས་ཡིག་དེ་ཡི་བརྗོད་བྱ་ཞིབ་ཕྲ་ཡང་རྩ་བ་ཉིད་ནས་ཤེས་ཡོད་མ་རེད། ཅི་ཟེར་ན་ཤེས་ཡོད་མ་རེད། ད་དེ་རིང་ང་ཚོས་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་བལྟས་ན། ཨ་ནི་བོད་དང་གོར་ཁའི་ཆིངས་ཡིག་གི་བརྗོད་བྱ། དེ་ཨ་ནི་རྒྱ་ཡིག་གི་ནང་ལོགས་ལ། རྒྱ་ཡིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ག་རེ་ངོས་ལེན་བྱེད་ཀྱི་འདུག་ཟེར་ན། ཆིངས་ཡིག་དེ་བཞག་ནས་ལོ་100་གི་རྗེས་ནས། དབྱིན་ཇི་པ་གཅིག་གི་དེབ་གི་ནང་ནས་ཨ་ནི། དབྱིན་ཇི་པ་གཅིག་གི་བྲིས་རྒྱུ་གི་དབྱིན་ཇིའི་ཡི་གེ་གི་དེབ་གི་ནང་ལོགས་ནས་ཚུར་ར་བསྒྱུར་རྒྱུ་རེད། ད་ལུང་འདྲེན་16པ། ཡོང་ཁུངས་ད་ལྟ་ད་ཝང་ཐི་ཡ་ཟེར་ཡ་འདི་གི་སྒྲིག་རྒྱུ་གི། རྒྱ་ནག་དང་ཕྱི་རྒྱལ་གི་ཆིངས་ཡིག་ཆིངས་ཡིག་རྙིང་པ་ཕྱོགས་བསྡུས་ཟེར་ཡ་དེ་འདྲ་ཅིག་རེད། ད་དེའི་ཕྱི་ལོ་1689ནས་ཕྱི་ལོ་1900་བཅུ་མེད་གཅིག་གི་ལོ་བར་དུ་ཟེར་གོ། དེ་གི་ད་བམ་པོ་དང་པོ་གི་ཨ་ནི་འཚོ་བ་དཔེ་ཀློག་ཟེར་ཡ་དེའི་ནང་ལོགས་ནས། ཨ་ནི་ད་ལྟ་新知三联书店ཟེར་དཔེ་ཁང་ཟེར་ཡ་དེ་གི་པར་སྐྲུན་གྱིས་ཕྱི་ལོ་1957ལོའི་ཤོག་གྲངས་84ནས་85བར་དུ་ཡིན་ཟེར། ད་དེ་གི་བརྗོད་བྱ་དེ་བོད་དང་གོར་ཁའི་ཆིངས་ཡིག་དཔེར་ན་བོད་དང་བལ་ཡུལ་ཆིངས་ཡིག་སི་ཆེན་དང་པོ། ཆིངས་ཡིག་འདི་ཨ་ནི་དབྱིན་ཇི་ནས་བསྒྱུར་རྒྱུ་ཡིན། ཨ་ནི་བོད་ཡིག་མ་ཡིག་བོད་ཡིག་ནང་ལ་ཡོད་ཡ་དེ་ཨ་ནི་དབྱིན་ཇི་གི་བསྒྱུར་མཁན་བི་ཨེར་ཟེར་ཡ་ཁོ་རང་གིས་ད་ལྟ། བོད་ཀྱི་ད་ལྟ་དང་འདས་པ་ཟེར་ཡ་དེའི་གི་ཤོག་གྲངས་278ནས་280ནང་ལོགས་ནས་འདུག་ཟེར། བོད་ཡིག་གི་ནང་ལོགས་ནས་བོད་ཡིག་གི་ད་ཆིངས་ཡིག་དེ་གི་བོད་ཡིག་ཨ་ནི་ད་ལྟ་རྙེད་མ་སོང་ཟེར་དེ་བྲིས་འདུག་གཉིས་པ། ཆིངས་ཡིག་འདིའི་བཞག་ས་གི་ས་ཆ་གང་ཡིན་ན། མཚན་ནས་རྩད་གཅོད་གསལ་བོ་ཆགས་མ་སོང་ཟེར། དེ་ཡིན་པའི་ཆ་ནས་གནས་སྐབས་རིང་ཆིངས་ཡིག་དེ་ལྷ་ས་ནས་བཞག་པ་རེད་ཟེར་ཨ་ནི། དེ་འདྲ་གོ་གི་ཡིན་ཟེར། ད་འདི་ལ་དབྱེ་ཞིབ་ཅིག་བྱས་འདུག་དང་པོ། ད་ལྟ་ཝང་ཐི་ཡ་ཟེར་ཡ་འདི་གི་ད་རྒྱ་ནག་དང་ཕྱི་རྒྱལ་བར་ཆིངས་ཡིག་བཞག་རྒྱུ་གི་ཆིངས་ཡིག་རྙིང་པ་ཕྱོགས་བསྒྲིགས་ཟེར་ཡ་འདི་ཕྱི་ལོ་1957གི་རྗེས་གི་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ད་ཁུངས་བཙན་ཤོས་དང་ཨ་ནི་ཚད་འཛིན་ས་གི་ཨ་ནི། ཚད་འཛིན་ས་ཅིག་བྱས་ནས་ཨ་ནི་ལུང་འདྲེན་བྱེད་ཀྱི་ཡོད་རེད། ད་གྲངས་ལུང་འདྲེན་བྱས་ནས་ཨ་ནི་ད་ལྟ་རྒྱ་ནག་དང་ཕྱི་རྒྱལ་གྱི་ཆིངས་ཡིག་ཟེར་ཡ་གི་དེ་གི་ཨ་ནི་རྒྱ་ཡིག་གི་ཟུར་ལྟ་དཔེ་ཆ་ཅིག་རེད་ཟེར། ད་འདི་གང་གི་གློག་ཤན་ཟེར་ཡ་སྟོབས་ཤུགས་ཟེར་ཡ་འདིའི་ནང་ནས་ཨ་ནི་ཁུངས་གཏུགས་བྱེད་ཐུབ་ཀྱི་འདུག་ཟེར། གཉིས་པ་དེ་བེ་ཨེར་གི་ད་ལྟ་བྲིས་རྒྱུ་གི་བེ་ཨེར་གི་དེབ་བོད་ཀྱི་ད་ལྟ་དང་འདས་པ་ཟེར་ཡ། འདི་གི་དཔེ་ད་མ་དཔེ་གི་མྱིང་དེ་དེ་ན་དབྱིན་ཇི་གི་ཆ་ཚང་བྲིས་འདུག་དེ་ཕྱི་ལོ་1924གི་ལོ་པར་སྐྲུན་གྱི་རྩོམ་པ་པོ་དེ་བེལ། ཁོ་ཨ་ནི་དུས་རབས་19པའི་འགོ་ཙམ་ལ་དབྱིན་ཇི་གི་དབྱིན་ཇི་གཞུང་གི་ཨ་ནི་འབྲུག་དང་འབྲས་ལྗོངས་བོད་ལ་བསྡད་མཁན་གྱི་དམིགས་བསལ་སྐུ་ཚབ་དེ་འདྲ་རེད། གསུམ་པ། ད་གཞན་གྱི་ཚན་པ་བདུན་པ་ནང་ལོགས་ཀྱི་ལུང་འདྲེན་22ནང་ལོགས་ནས། ཨ་ནི་ང་ཚོ་གི་ད་ལྟ་ཝང་ཐི་ཡ་ཟེར་འདི་གི་བསྒྱུར་རྒྱུ་གི་ཨ་ནི་འགྱུར་དེ་གསལ་བོ་གོ་གི་ཡིན། ཞིབ་ཕྲ་གོ་གི་ཡིན་ཟེར་གི་འདུག་འོ་ཡ། ད་ལྟ་ནི་ལུང་འདྲེན་17པ། ཡོང་ཁུངས་དེ་ཝུ་ཅི་ཟེར་ནོ་འདི་གི་གཙོ་སྒྲིག་བྱེད་རྒྱུ་གི་ལིའང་ཀྲིན་ཅང་ལ་སོགས་པ་གི་སྒྲིག་རྒྱུ་གི། ད་རྒྱ་ནག་དང་ཕྱི་རྒྱལ་བར་བཞག་རྒྱུ་གི་ཆིངས་ཡིག་རྙིང་པ་གི་ཚིག་མཛོད་ཟེར་ཡང་ན། ད་ཁ་ཡིག་གི་དེ་ཚིག་མཛོད་ཆེན་མོ་ཟེར་གྱི་འདུག་ཁ་ཡིག་གི་ད་ཚིག་མཛོད་འདྲ་བོ་རེད། ཚིག་མཛོད་ཆེན་མོ་ཟེར་ནོ་འདྲ། དེ་པར་སྐྲུན་བྱས་ས་དེ་ཆིན་ཏོ་པར་སྐྲུན་ཁང་གི་སྤྱི་ལོ་1992ལོ་ པར་སྐྲུན་བྱེད་རྒྱུ། ཤོག་ངོས་8པ་ནས་9པ་བར། ད་དེའི་ནང་གི་བརྗོད་བྱ་དེ་བོད་དང་གོར་ཁ་གི་ཆིངས་ཡིག་འདིའི་གི་མ་ཡིག་དེ་སྦེ་ཡེར་གི་བོད་ཀྱི་ད་ལྟ་དང་འདས་པ་ཟེར་ཡ་དེ་ལ་གཟིགས་ཟེར། དེ་ནས་ད་དེ་ལ་དབྱེ་ཞིབ་དོན་ཚན་ཁ་ཤས་ཅིག་བྱས་འདུག་དོན་ཚན་གསུམ་འདྲ་བོ་ཅིག་བྱས་འདུག་དོན་ཚན་དང་པོ་དེ། ལུང་འདྲེན་16ནས་17གིས་ག་རེ་བསྟན་ཡོད་རེད་ཟེར་ན། བོད་དང་གོར་ཁ་གི་ཆིངས་ཡིག་འདི་ཨ་ནི་རྒྱ་ཡིག་ནང་ན་མེད་པ་མ་ཟད། ད་མ་ཟད། རྒྱ་ཡིག་ནང་ལ་མེད་པ་མ་ཟད། ཕྱི་ལོ་1950ཐམ་པ་གི་སྐབས་སུ་རྒྱ་ནག་གི་བྱེད་སྟངས་ལྟར་ན། ཨ་ནི་ད་བོད་བཅིངས་འགྲོལ་ཡོངས་སུ་བཏང་བའི་རྗེས་སུ། ཐ་ན་ཕྱི་ལོ་1957། ཡང་ན་ཕྱི་ལོ་1992གི་སྐབས་སུ་ཡིན་ན། ད་ལྟ་བོད་ཡིག་གི་ད་བོད་གོར་ཆིངས་ཡིག་འདི་ཨ་ནི་ཁོ་རང་ཚོ་ལག་པ་རག་ཡོད་མ་རེད། མུ་མཐུད་དུ་དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་སྟབས་གཅིག་གི་ནང་ལོགས་ནས་ཨ་ནི་ཐོ་ཅོ་གི་བོད་གོར་ཆིངས་ཡིག་བོད་དང་གོར་ཁའི་ཆིངས་ཡིག་གི་བརྗོད་བྱ་དེ་ཨ་ནི་དབྱིན་ཇིའི་བཙན་རྒྱལ་རིང་ལུགས་ཀྱི་དེབ་དེའི་ནང་ནས་རག་རྒྱུ་རེད། གཉིས་པ། དེ་དང་ཨ་ནི་ད་ལྟ་ཞིབ་བསྡུར་བྱས་ཡིན་ན། ཨ་ནི་བོད་ཀྱི་ད་ལྟ་དང་འདས་པ་ཟེར་ཡ་འདི་ཕྱི་ལོ་1924ལོའི་པར་སྐྲུན་བྱེད་རྒྱུ་རེད། དེ་གི་རྩོམ་པ་པོ་སྦེ་ཡེར་ཟེར་ཡ་འདི། དེབ་དེའི་གི་ཤོག་གྲངས་25ནས་232བར་དུ་ཟེར་གོ་གི། སྐབས་དེ་ཁོ་རང་གི་གསལ་བོ་ག་རེ་བརྗོད་པ་རེད་ན། ཆིངས་ཡིག་དེའི་གི་མ་ཡིག་དེ་ཏཱ་ལའི་བླ་མ་གི་ཕྱི་ལོ་1920ཐམ་པ་གི་སྐབས་སུ་ཨ་ནི་རྩོམ་པ་པོ་སྦེ་ཡེར་ཁོ་རང་ལ་སྤྲད་ནས་ནི་ཁོས་ཕར་མར་བཤུ་རྒྱུ་ཡིན་ཟེར། འདི་གསལ་བོ་ཁོ་རང་གིས་བཤད་ཡོད་རེད། ད་རྒྱ་ནག་དམར་ཤོག་གི་བཤད་ཚུལ་ལྟར་ན། དབྱིན་ཇི་ནི་བོད་ལ་ད་བརྙས་བཅོས་བྱེད་མཁན། ལོ་མང་པོ་ལ་བརྙས་བཅོས་བྱེད་མཁན་གྱི་བརྙས་བཅོས་བྱེད་མཁན་དང་བཙན་འཛུལ་པ་རེད། ཡིན་ན་ཡང་ཏཱ་ལའི་གིས་ཕྱི་ལོ་1920ཐམ་པ་ལ་ཨ་ནི་ཡིག་ཆ་དེ་ཕྱི་རྒྱལ་གྱི་བོད་སྡོད་དམིགས་བསལ་སྐུ་ཚབ་ལ་སྤྲད་ནས་ཨ་ནི་མར་བཤུ་གི་བཅུག་ཡོད་རེད། བཤུས་ནི་མི་ཚད་བསྒྱུར་ནས་ཨ་ནི་ད་ཡ་འགྲེམས་སྤེལ་བྱས་ཡོད་རེད། འགྲེམས་སྤེལ་བྱས་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གིས་དེ་ནས་མུ་མཐུད་དུ་ལོ་བཅུ་ཕྲག་མང་པོ་གི་རྗེས་སུ་ད་གཟོད་དབྱིན་ཇི་གི་དམིགས་བསལ་སྐུ་ཚབ་འདི་གི་དེབ་ཀྱི་ནང་ལོགས་ནས་ནི། ད་གཟོད་ཨ་ནི་དབྱིན་ཇི་ནང་བསྒྱུར་རྒྱུ་གི་ད་བོད་གོར་ཆིངས་ཡིག་འདི་རིག་ནི་རེད། མཐོང་ནི་རེད། ད་དེ་ངོས་ལེན་མ་བྱས་རང་བྱས་འདྲ་བོ་ཆགས་འདུག་འདི་གིས་ག་རེ་མཐོང་གི་རེད་ཟེར། ད་དེ་རེད། ད་ག་རེ་དོགས་འདྲི་ཅིག་རེད། དེ་ནས་གསུམ་པ། ད་ཕྱི་ལོ་1957ལ་ཐོན་པའི་སྐབས་སུ་ད་ལུང་འདྲེན་16ནང་ནས་ངོས་ལེན་བྱས་ཡ་ནང་བཞིན། ཁོ་རང་ཚོ་ག་རེ་ངོས་ལེན་བྱས་ཡོད་ཟེར་ན། ད་བདག་པོ་ཡིན་ཟེར་མཁན། བདག་པོའི་རྒྱལ་ཁབ་ཡིན་ཟེར་མཁན། རྒྱལ་ཁབ་ཀྱི་བདག་པོ་ཡིན་ཟེར་མཁན་གྱིས་མུ་མཐུད་དུ་ཨ་ནི་ད་བོད་ཡིག་གི་བོད་གོར་ཆིངས་ཡིག་དེ་རྙེད་ཐུབ་ཡོད་མ་རེད་ཟེར། རག་ཡོད་མ་རེད་ཟེར། ད་སྐད་ཆ་འདི་གི། སྐད་ཆ་འདི་ལ་བསམ་བློ་གཅིག་བཏང་ན་རང་བཞིན་གྱི་གད་མོ་ཤོར་ཡོང་གི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན། རྒྱ་ཡིག་ནང་ནི་པར་གཞི་ངོ་མ་ནས་ཡོད་པ་མ་རེད། རྒྱ་ཡིག་ནང་ན་ངོ་མ་ནས་ཡོད་པ་མ་རེད་ཟེར་ཡ་དེ་རྩ་བ་ནས་ལོང་ཐུབ་ཀྱི་ཡོད་པ་མ་རེད། ཙང་བོད་ཡིག་གི་མ་དཔེ་དང་བོད་ཡིག་གི་མ་ཡིག་དེ་རྙེད་མ་སོང་ཟེར་ཡ་དེ་འདྲ་བའི་ཚིག་འདྲ་བེད་སྤྱོད་བྱས་ཡོད་མ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ལ། གལ་ཏེ་ཁོ་རང་ཚོ་གིས་ད་བོད་གོར་ཆིངས་ཡིག་གི་བརྗོད་བྱ་དེ་ཡོང་ཁུངས་བཤད་དགོས་པའི་སྐབས་སུ། ཚང་མ་གི་སྤྲད་ཡ་དེ། ད་ཆེས་གདོད་མའི་ཡིག་ཆ། ད་ཆེས་སྔ་ཤོས་ཟེར་དགོས་རེད་པ། སྔ་ཤོས་དེ་ཡི་གེ་ད་རྒྱ་ཡིག་གི་འགྱུར་དེ་ཚང་མ་གི་ད་ལུང་འདྲེན་16པ། ལུང་འདྲེན་16པ་འདི་ཡོང་ཁུངས་འདི་ཚད་གཞི་འཛིན་གི་འདུག་ཟེར། དེ་ག་རེ་ཟེར་ན་1957ལོའི་ཝང་ཐི་ཡ་ཟེར་ཡ་དེ་གི་རྒྱ་ནག་དང་ཕྱི་རྒྱལ་བར་ལ་བཞག་རྒྱུ་ཆིངས་ཡིག་རྙིང་པ་ཕྱོགས་བསྒྲིགས་ཟེར་ཡ་དེ་ནང་དེ་བེད་སྤྱོད་བྱེད་ཀྱི་འདུག་ཟེར། ད་གཤམ་དུ། ཨ་ནི་ད་རིག་གཞུང་གི་ཤེས་བརྩོན་གིས་ད་ལྟ་ཝང་ཐི་ཡ་གི་དེ་ལུང་འདྲེན་བྱེད་རྒྱུ་གི། ཝང་ཐི་ཡ་གི་དེ་གདོད་མའི་ཡིག་ཆ་ལ་བཟུང་ནས་ད་ཡིག་ཆ་གི་ཁུངས་ལ་བརྟེན་ནས་ཨ་ནི་བོད་གི་ཆིངས་ཡིག་གི་སྐོར། ད་རྒྱ་ཡིག་གི་འགྱུར་དེ་ཡི་སྐོར་ལ་བྲིས་རྒྱུ་གི་ཨ་ནི་དཔེ་མཚོན་གཉིས་དྲངས་གི་ཡིན་ཟེར། ད་གཅིག་དེ་ཧུའུ་ཀྲུང་ཅུན་ཟེར་ཡ་གི། ཨ་ནི་འདྲ་མཉམ་མ་ཡིན་པའི་ཆིངས་ཡིག་ཞིབ་འཇུག་དང་གཞུང་ལུགས་ཀྱི་གནད་དོན་འགའ་ཟེར་ཡ་དེ་འདྲ་གི་ཆེད་དོན། གནད་དོན་འགའ་ཟེར་ཡ་དང་། དེ་ནས་ཆིངས་ཡིག་གི་གོ་དོན་དང་། ཉེ་རབས་རྒྱ་ནག་གི་ལག་བསྟར་ཟེར་ཡ་གི་ནི། དེ་འདྲ་གི་དཔྱད་རྩོམ་ཅིག་བྲིས་འདུག་ད་དཔྱད་རྩོམ་འདི་ག་སོང་རིང་པོ་འདྲ་བོ་ཅིག་རེད་ཟེར། དེ། འདྲ་མཉམ་མ་ཡིན་པའི་ཆིངས་ཡིག་ཞིབ་འཇུག་གི་གཞུང་ལུགས་གནད་དོན་གཅིག་ཟེར་ཡ་དང་། ཨ་ནི་ཆིངས་ཡིག་གི་གོ་དོན་དང་ཉེ་རབས་རྒྱ་ནག་གི་ལག་བསྟར་ཟེར་ཡ་དེ་རེད། ད་འདི་རི་ཝན་དུས་དེབ་ཟེར་ཡ་དེའི་ནང་ལོགས་ལ་2006་གི་ལོའི་པར་སྐྲུན་གྱི་དེབ་འདོན་ཐེངས་དྲུག་པ་རེད། ཤོག་གྲངས་131་ནས་138། དེ་ནས་ད་ལྟ་མུ་བ་གཉིས་ཟེར་ཡ་དེ་གི། ཀྲུང་གོ་གསར་བ་གིས་ཨ་ནི་བལ་ཡུལ་ལ་ཨ་ནི་བོད་ས་གནས་སུ་ཡོད་པའི་དམིགས་བསལ་ཐོབ་ཐང་གི་གནད་དོན་མེད་པར་བཟོས་ཡོད་སྐོར་ལ་ཞིབ་འཇུག་ཟེར་ཡ་དེ་རེད། འདིའི་གོ་ས་དེ་ཉེ་རབས་རྒྱ་ནག་གི་ལོ་རྒྱུས་ཞིབ་འཇུག་ཟེར་ཡ་2016་ལོའི་ཟླ་བ་བདུན་པ། བམ་པོ་23། འདོན་ཐེངས་བཞི་བ། ཤོག་གྲངས་999་ནས་108། འོ་དེ་བས་ད་ཐ་ན་2016་གི་སྐབས་སུ། རྒྱ་ནག་གི་ཆེས་ཡིད་བརྟན་ཆོག་པའི་གོར་ཁ་དང་བོད་དང་གོར་ཁ་གི་ཆིངས་ཡིག་གི་བརྗོད་བྱ་གི་ཡོང་ཁུངས་དེ། མུ་མཐུད་དུ་དབྱིན་ཇི་པ་བི་ཨེར་གི་བོད་ཀྱི་ད་ལྟ་དང་འདས་པ་ཟེར་ཡ་གི་དབྱིན་ཡིག་གི་དེབ་གི་ནང་ནས་ཐོན་རྒྱུ་གི་དབྱིན་ཡིག་གི་འགྱུར་དེ་རེད། ད་དེ་དབྱིན་ཇིའི་གི་ད་འགྱུར་དེ་ལ་བརྟེན་ཡིན་ཡང་། དེའི་གི་རྒྱ་ཡིག་གི་འགྱུར་གཅིག་དགོས་གི་རེད་བ་ཟེར། ད་རྒྱ་ནག་གི་དབང་སྒྱུར་འོག་ནས་ད་ལྟ་བོད་དང་གོར་ཁ་གི་ཆིངས་ཡིག་འདི་བླངས་པའི་སྐབས་སུ། ལོ་རྒྱུས་ཚང་མ་གི་ནང་ལོགས་ནས། དེ་སྔོན་ཕྱི་ལོ་1957་གི་སྐབས་སུ་ཝང་ཐི་ཡ་གི་རྒྱ་ཡིག་གི་འགྱུར། དེ་ཝང་ཐི་ཡ་གི་རྒྱ་ཡིག་གི་འགྱུར་དེ་ཁྱོན་ནས་ལང་གི་མི་འདུག་ཟེར། དེ་ང་ཚོ་ད་ལྟ་ལེགས་ཤོན་ཟེར་ཡ་འདིའི་ནང་ནས་འཚོལ་ཞིབ་བྱས་ན་ཤེས་གི་རེད། ཁུངས་ཐུག་ཐུབ་གི་རེད་ཟེར་གི་འདུག་འདི་གི་ག་རེ་བསྟན་རེད་ན། རྒྱ་ནག་གི་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཕྱི་ལོ་1957་གི་སྔོན་བར་དུ་ཐ་ན་བོད་དང་གོར་ཁ་གི་ཆིངས་ཡིག་གི་བརྗོད་བྱ་ཡང་གསལ་བོ་ཤེས་གི་ཡོད་མ་རེད། ད་འདིའི་སྐོར་འདི་ང་ཚོ་ལས་ཚན་པ་ལྔ་བ་ནང་ལོགས་ནས་མུ་མཐུད་དུ་ཨ་ནི་ཞིབ་འཇུག་དང་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་གི་འདུག་དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡག་གི་ཚན་པ་གསུམ་པ་དེ། རྒྱ་ནག་གི་ཕྱོགས་ནས་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཐ་ན་བོད་གོར་ཆིངས་ཡིག་དེ་ག་བ་ནས་བཞག་པ་ཡིན་པ་ཡང་ཤེས་ཡོད་པ་མ་རེད་ཟེར་ཡ་དེ་རེད། གང་ནས་བཞག་ནས་ན་ཡང་ཤེས་ཡོད་པ་མ་རེད། ས་ཆ་དེ་ཆིངས་ཡིག་བཞག་ས་ཁོ་རང་ཤེས་ཡོད་པ་མ་རེད་ཟེར་དེ་རེད། ད་ལུང་འདྲེན་16་གི་ནང་ལོགས་ནས་ག་རེ་བཤད་ཡོད་ཟེར་ན། ཆིངས་ཡིག་འདི་བཞག་ས་གི་ས་ཆ་གསལ་བོ་རྩད་གཅོད་བྱེད་ཐུབ་མ་སོང་ཟེར། གནས་སྐབས་རིང་ལྷ་ས་ནས་ཆིངས་ཡིག་བཞག་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་བྱུང་། ད་གོང་གི་སྐད་ཆ་འདི། ཨ་ནི་གོང་ནས་ང་ཚོས་དབྱེ་ཞིབ་བྱེད་ཡ་ལས་ཨ་ནི་ཡང་གད་མོ་ཤོར། དེ་ལས་ལྷག་པའི་གད་མོ་ཤོར་དགོས་ཡ་ཅིག་རེད། འདི་གི་གསལ་བོ་ཅིག་ག་རེ་བདེན་དཔང་བྱས་ཡོད་རེད་ན། རྒྱ་ནག་གི་ལོ་བརྒྱ་ཕྲག་གི་ནང་ལོགས་ལ། ལོ་བརྒྱ་ཕྲག་གི་རྗེས་སུ། ཐ་ན་ཆིངས་ཡིག་འདི་ གང་ནས་བཞག་ཡིན་ན་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཁོ་རང་གི་གནས་སྐབས་རིང་ལྷ་ས་ཡིན་པ་ངོས་འཛིན་བྱེད་ཀྱི་ཡིན་ཟེར། འདི་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་ད་གོམ་གང་མདུན་སྤོས་ཀྱིས་ག་རེ་ཕྱི་ལོགས་ཐོན་རེད་ཟེར་ན། རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་ད་ཁུངས་མེད་ལུང་མེད་དང་གི་གནས་སྟངས་དེ་ཨ་ནི་ཕྱི་ལོགས་རང་བཞིན་གྱི་ཐོན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ན། ད་ལྟ་གོང་གི་བརྗོད་བྱ་དེ་ཚད་གཞི་བཟུང་ནས་ཆིངས་ཡིག་འདི་ལྷ་ས་ནས་བཞག་པ་ཡིན་ཟེར་ད་བཀོད་ཡོད་རེད། གཤམ་དུ་ང་ཚོས་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་སྐོར་ལོ་རྒྱུས་སྨྲ་བ་དག་གིས་ཨ་ནི་ཚང་མ་གི་དཔུང་པ་མཉམ་གཤིབ་གི་ཐབས་ཇུས་བཀོད་པ་དང་། དཔུང་པ་མཉམ་གཤིབ་གི་གསར་རྩོམ། ལོ་རྒྱུས་གསར་རྩོམ་བྱས་པ་གི་དཔེ་མཚོན་འགའ་བཀོད་གི་ཡིན་ཟེར། དཔེ་མཚོན་ཅིག་བཀོད་གི་ཡིན་ཟེར། དེ་རེད། ད་དེ་ལུང་འདྲེན་18པ། ཡོང་ཁུངས། འདི་གི་ད་བརྗོད་བྱ་འདི་ཡོང་ས་དེ་ཤུ་ཀྲུང་ཅན་ཟེར་ཡ་དེ་གི་འདྲ་མཉམ་མིན་པའི་ཆིངས་ཡིག་ཞིབ་འཇུག་གི་རིག་གཞུང་། གཞུང་ལུགས་གནད་དོན་སྐོར་ཟེར་ཡ་དེ་གི་དཔྱད་རྩོམ་དེའི་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ཤོག་གྲངས་133། ཕྱི་ལོ་1856ལོར་བོད་ས་གནས་སྲིད་གཞུང་དང་ཟེར། ད་འདི་ནས་གཉིས་པོ་བར་བྲིས་འདུག་ཡིན་རྒྱུ་གོར་ཁ་དང་། ང་ཚོ་ཡིག་ཆ་ནི་གོར་ཁ་ཡིན་དགོས་རེད་བ། གོར་ཁ་གི་ལྷ་ས་ནས། གོར་ཁ་གཉིས་ཀྱི་ཨ་ནི་ལྷ་ས་ནས་ཆིངས་ཡིག་བོད་སྐོར་ཆིངས་ཡིག་བོད་སྐོར་ཆིངས་ཡིག་བཞག་རེད། དོན་དངོས་སུ་ཆིངས་ཡིག་འདི་ཆིན་སྲིད་གཞུང་གི་བོད་སྡོད་བློན་ཆེན་ནན་བོད་སྡོད་ཨམ་བན་གྱི་གཙོ་སྐྱོང་གི་འོག་ནས་བཞག་རྒྱུ་རེད། ཆིན་སྲིད་གཞུང་ནི་ཆིངས་ཡིག་དེ་གི་ལྟ་རྟོག་པ་རེད། བོད་ས་གནས་ཀྱི་འདི་ལྟ་བུའི་ངོ་བོ་ཅན་གྱི་ཆིངས་ཡིག་བཞག་ཆོག་གི་ཡོད་རེད་ཟེར་དེ་རེད། ད་སྨྱུག་ཐོགས་པ་རྩོམ་པ་པོ་གི་གློག་ཤེལ་བརྒྱུད་ནས་ཨ་ནི་འཚོལ་ཞིབ་ཀྱི་མཇུག་འབྲས་ཆི་རེད་ཟེར་ན། རྒྱ་ནག་གི་ལོ་རྒྱུས་སྨྲ་བའི་ཆེས་སྔ་བའི་བོད་སྐོར་ཆིངས་ཡིག་གི་སྐོར་ཆེས་སྔ་ཤོས་ཤེས་མཁན་དེ། ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་ད་ལྟ་ཆིངས་ཡིག་འདི་བཞག་ས་གི་ས་ཆ་ངོ་མ་དེ་ཤེས་ཡ་དེ་སྔ་ཤོས་དེ་2000ཐམ་པ་གི་ལོ་རེད། ཆིངས་ཡིག་དེ་བཞག་ནས་དུས་རབས་གཅིག་དང་ཕྱེད་ཀ་སོང་བའི་རྗེས་སུ་ད་གཟོད་ཆིངས་ཡིག་བོད་དང་གོར་ཁ་བར་བཞག་རྒྱུ་ཆིངས་ཡིག་དེ་གང་ནས་བཞག་ནས་ན་ས་ཆ་ངོ་མ་དེ་ངོས་ཟིན་འདུག་ཟེར་དེ་རེད། ལུང་འདྲེན་19པ། ཡོང་ཁུངས། ཀྲི་ཝེ་ཀྲིག་ཟེར་ཡ་གི་རྩོམ་སྒྲིག་བྱེད་རྒྱུ་གི་དབྱིན་ཇིའི་ཨུ་རུ་སུ་དང་རྒྱ་ནག་གི་བོད་ཟེར་ཡ་གི་དེབ་དེ་འདྲ་དེ་རེད། དེ་གི་ཨ་ནི་པར་སྐྲུན་བྱེད་ས་དེ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གི་པར་སྐྲུན་བྱེད་རྒྱུ་རེད་ཤག 2000ཐམ་པ་ཟླ་བ་བདུན་པ་པར་སྐྲུན་བྱེད་རྒྱུ་རེད། ཤོག་ངོས་52ནས་53། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་བོད་ས་གནས་དཔོན་རིགས་མངགས་ནས་གོར་ཁ་དང་མཉམ་དུ་ཨ་ནི་ཞི་མོལ་བྱས། བོད་ས་གནས་ཀྱི་དཔོན་རིགས་དང་གོར་ཁ་གི་དཔོན་རིགས་ཀྱིས་གོར་ཁ་ས་ཆ་གི་ད་ལྟ་ཐ་པ་ཐ་ལི་ཟེར་ཡ་གི་ས་ཆ་དེ་ནས་ཨ་ནི་ཆིངས་ཡིག་བཞག་པ་རེད། ཐ་པ་ཐ་ལི་ཟེར་ཡ་དེ། དེ་ནས་ད་ལྟ་ད་མང་ཐི་ཡ་གི་རྩོམ་སྒྲིག་བྱེད་རྒྱུ་གི་རྒྱ་ནག་དང་ཕྱི་རྒྱལ་གྱི་ཆིངས་ཡིག་བར་ལ་བཞག་རྒྱུ་ཆིངས་ཡིག་རྙིང་པ་ཕྱོགས་བསྒྲིགས་ཟེར་ཡ་དེ་ལྟར་དེ་གི་ད་བམ་པོ་དང་པོ་ལྟར་ན་དང་པོ་གི་ཨ་ནི་ཤོག་གྲངས་85གི་ཟུར་ཆིངས་ལྟར་ན་ཟེར། བོད་སྐོར་ཆིངས་ཡིག་བཞག་ས་གི་ས་ཆ་དེ་ནི་རྩད་གཅོད་གསལ་བོ་བྱུང་མི་འདུག་ཟེར། གནས་སྐབས་རིང་ལྷ་ས་ནས་བཞག་པ་གཏན། ལྷ་ས་ནས་བཞག་པ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ། དེ་ཨ་ནི་ད་ཁོང་གིས་ གསར་དུ་བསྒྲིགས་པའི་སྒོ་ཁའི་ལོ་རྒྱུས་ཟེར་ཡ་དེབ་དེའི་གི་ཤོག་གྲངས་210་གི་ད་རྒྱ་འགྱུར་དེ་ཤོག་གྲངས་དེ་ནི་རྒྱ་འགྱུར་རྒྱ་ཡིག་གི་འགྱུར་ཡིག་ནང་ནས། ད་ག་རེ་བྱས་འདུག་ཟེར་ན། ཆིངས་ཡིག་བཞག་ས་དེ་ཐ་པ་ཐ་ལི་ཟེར་ཡ་དེ་ཡིན་ཟེར། ཐ་པ་ཐ་ལི་ནས་ཆིངས་ཡིག་བཞག་ཡིན་ཟེར་དེ་འདྲ་བྲིས་འདུག་ཟེར། དེ་ཡིན་པའི་ཆ་ནས་ད་བསམ་བློ་བཏང་ནས་ཨ་ནི་ཕྱིན་ཆད་བྱས་ན། བོད་སྡོད་ཨམ་བན་གྱི་སྙན་ཞུ་ཕུལ་ནས་ཨ་ནི་ཆིངས་ཡིག་བཞག་ས་དེ་གོར་ཁ་གི་ནང་ཁུལ་ཡིན་རྒྱུ་རེད་ཟེར། ནང་ནས་བཞག་རྒྱུ་རེད་ཟེར། འོ་དེ་འདྲ་གི་ལུང་འདྲེན་བྱས་འདུག་ད་དེ་ལ་རྩོམ་པ་པོ་ཡེ་ཤེས་དོན་ཚན་གསུམ་འདྲ་བོ་ཅིག་བྱས་འདུག་ད་དང་པོ་དེ། སྤྱི་ལོ་2000་སྐབས་སུ་ཨ་ནི་རྒྱ་ནག་གི་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་གི་པར་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་གི་དབྱིན་ཇི། ཨུ་རུ་སུ་དང་རྒྱ་ནག་གི་བོད་ཟེར་ཡ་འདི་གི་རྩོམ་པ་པོ་ཀྲིག་ཝེ་ཀྲིག་གིས། ད་ཁོ་རང་གིས་རྒྱ་ནག་དང་ཕྱི་རྒྱལ་བར་ལ་བཞག་རྒྱུ་ཆིངས་ཡིག་རྙིང་པ་ཕྱོགས་བསྒྲིགས་ཟེར་ཡ་དེའི་གི་དེ་ད་ལུང་འདྲེན་16་པ་དེ་རེད། དེ་ཀློག་པ་མ་ཟད། ཨ་ནི་ཁོ་རང་གི་ཅུང་ཚད་ལྡན་ཡིན་པའི་བོད་ཡིག་གི་ལོ་རྒྱུས། གསར་དུ་བསྒྲིགས་པའི་བོད་ཡིག་གི་ལོ་རྒྱུས་ཟེར་ཡ་དེའི་གི་ཨ་ནི་རྒྱ་ཡིག་གི་འགྱུར་དེ་བཀླགས་འདུག་ཟེར། དེའི་ཀློག་ནས་ད་མཐའ་མཇུག་ག་རེ་རྙེད་ཡ་རེད་ཟེར་ན། ཆིངས་ཡིག་དེ་བཞག་ས་གི་ས་ཆ་ངོ་མ་དེ་ཨ་ནི་ལྷ་ས་མིན་པ། དེ་ནས་ད་ཀྲིག་ཝེ་ཀྲིག་ཁོ་རང་གིས་གསར་དུ་བསྒྲིགས་པའི་བོད་ཡིག་ལོ་རྒྱུས་ཟེར་ཡ་དེབ་འདི་གི་འདི་ཨ་ནི་ད་བལ་ཡུལ་བ་དང་བལ་ཡུལ་བ་གི་བྲིས་རྒྱུ། བལ་ཡུལ་ནས་པར་སྐྲུན་བྱེད་རྒྱུ་གི་ཨ་ནི་དབྱིན་ཇི་གི་དེབ་རེད་ཟེར། ད་འདི་ལ་ཨ་ནི་ཁོ་དབྱིན་ཇི་གི་ཁ་བྱང་དེ་ཚོ་བྲིས་འདུག་བཤད་ན་དེ་རེད། དེ་ཡིན་པའི་ཆ་ནས་ད་རྒྱ་ནག་དམར་ཤོག་གི་ཨ་ནི་དང་པོ་དེ་ཨ་ནི་བོད་སྐོར་ཆིངས་ཡིག་བཞག་ནས་དུས་རབས་གཅིག་གི་རྗེས་ནས་ད་གཟོད་དབྱིན་ཇི་གི་ཕྱི་འབྲེལ་དཔོན་རིགས་ཀྱི་དེབ་ཀྱི་ནང་ལོགས་ནས་ཨ་ནི་ཆིངས་ཡིག་དེ་གི་བརྗོད་བྱ་ངོ་མ་དེ་མཐོང་བ་རེད་ཟེར། ལུང་འདྲེན་16་པ་རེད། དེ་ནས་དུས་རབས་ཕྱེད་ཀ་གི་རྗེས་སུ་ད་གཟོད་ཨ་ནི་གོམ་གང་མདུན་སྤོས་ཀྱིས་ཨ་ནི་བལ་ཡུལ་གི་མི་གིས་བྲིས་རྒྱུ་གི་ལོ་30་གི་སྔོན་ལ་བྲིས་རྒྱུ་གི་དབྱིན་ཇི་གི་དེབ་ནང་ལོགས་ནས་ག་རེ་རྙེད་ཡ་རེད་ཟེར་ན། ཆིངས་ཡིག་འདི་བཞག་ས་གི་ས་ཆ་ངོ་མ་དེ་རྙེད་ཡ་རེད་ཟེར། གཉིས་པ་དེ་དེབ་འདི་གི་གོང་ནས་ཐེངས་མང་པོ་ང་ཚོ་གི་ད་བདེན་དཔང་བྱེད་ཡ་དེ་རྒྱ་ནག་གི་ད་ལོ་སྟོང་ཕྲག་གི་ནང་ལོགས་ལ་ཨ་ནི་ད་རྒྱལ་རབས་རིམ་བྱུང་ལ་ཨ་ནི་ཁོ་རང་ལ་ད་དཔེ་དེ་ནམ་མཁའི་སྐར་ཚོགས་བཞིན་གི་ཨ་ནི་སྲིད་འཛིན་གི་ཐོ་བཀོད་བྱེད་རྒྱུ་དེ་མུ་མཐུད་དང་མུ་མཐུད་ནས་ཡོད་པ་དང་དེ་ཧ་ཅང་གི་ཞིབ་ཚགས་ཡིན་པ་དེ་ང་ཚོས་ངོ་སྤྲོད་བྱས་ཚར་རེད། ད་ནང་བཞིན་ད་མན་ཇུ་རྒྱལ་རབས་ཀྱི་ད་གཞུང་ཕྱོགས་ཁོ་བྲིས་རྒྱུ་དང་དམངས་ཁྲོད་ནས་བྲིས་རྒྱུ་གི་དེ་འདྲ་གི་ཐོ་འགོད་བྱེད་རྒྱུ་གི་ཐོ་འགོད་རང་བཞིན་གྱི་ཡིག་ཚང་དེ་འདྲ་ཡང་ད་རྒྱལ་རབས་གོང་མ་སྔ་མ་སྔ་མ་ལས་ཧ་ཅང་གི་ཕུན་སུམ་ཚོགས་པ་ཡོད་རེད། དེ་འདྲ་ཡོད་དགོས་པའི་རྒྱུ་མཚན་དེ་ཡང་། ད་ལྟ་文字狱ཟེར་གི་འདུག་ད་འདི་བཙོན་བྲིས་ཀྱི་ཉེས་པ་ཟེར། བཙོན་བྲིས་ཀྱི་བཙོན་འཇུག་ཟེར་ཡ་དེ་འདྲ་ད་མང་པོ་ཞིག་བརྗོད་ཀྱི་འདུག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གཅིག་གྱུར་གྱི་འགྱུར་དེ་འདྲ་མཐོང་མ་སོང་། དེ་ནས་ཁ་ཤས་ཀྱིས་ཡི་གེ་གི་བཙོན་ཡི་གེའི་བཙོན་འཇུག་འདྲ་བོ་དེ་འདྲ་བསྒྱུར། ད་དེ་ཚོ་དེ་དཔེ་དེ་འདི་རྒྱ་ཡིག་གི་ཡིག་ངོས་རང་ནས་ཕར་བསྒྱུར་རྒྱུ་དེ་འདྲ་རེད་ཤག་ད་ཡིན་རྒྱུ་དེ་ཨ་ནི་རང་རང་གི་བཙོན་བྲིས་ནས་ཨ་ནི་བཙོན་བྲིས་ནས་ཨ་ནི་དེ་གི་རྐྱེན་པས་ཨ་ནི་བཙོན་ཁང་ལ་བསྡད་ཡ་དང་བཙོན་ད་དོན་གྱིས་བཙོན་བྲིས་རང་དབང་ལ་ཚོད་འཛིན་བྱེད་ཡ་དེ་བྱེད་དགོས། ཨ་ནི་མན་ཇུའི་སྐབས་སུ་དེ་འདྲ་གི་ཚོད་འཛིན་ཡིན་ཡོད་ཙང་། ཨ་ནི་སྐབས་དེའི་གི་ད་ཤེས་ལྡན་པ་གི་སོ་སོའི་གི་ད་ག་རེ་ཟེར་དགོས་རེད། བརྩམས་ཆོས་གསར་རྩོམ་བྱེད་ཡ་གི་ད་ག་རེ་ཟེར་དགོས་རེད། ནུས་ཤུགས་དེ་ཚོ་ཚང་མ་ག་བ་སྐོར་ལ་འགྱུར་བ་བཏང་རེད་ན། ག་རེ་གསར་རྩོམ་བྱས་དེ་ན་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་གཞུང་གི་དང་དཔོན་པོ་དེ་ཚོ་དགའ་མ་དགའ་དང་གོང་མ་དགའ་མ་དགའ་གི་ཨ་ནི་ཉེན་ཁ་ཆེན་པོ་ཡོད་ཙང་། ཁོ་རང་ཚོ་དེ་ལས་བདེ་འཇགས་ཅུང་ཙམ་ཡོད་པའི་ཨ་ནི་ལོ་རྒྱུས་རྒྱུ་ཆ་ཕྱོགས་སྒྲིག་གི་ལས་དོན་དེ་ལ་ཞུགས་ཡོད་རེད་ཟེར། བདེན་པའི་ཆ་ནས་ད་མན་ཇུའི་སྐབས་སུ་ཧང་སང་ཡ་གི་གཞུང་དང་དམངས་ཀྱི་སྒྲིག་རྒྱུ་གི་དེ་འདྲ་ད་དེབ་སྐོར་ག་རེ་ཅིག་དེབ་འགོད་བྱེད་རྒྱུ་གི་དེ་འདྲ་ཡིག་ཆ་དཔེ་མང་པོ་ཡོད་རེད། ཕུན་སུམ་ཚོགས་པ་ཡོད་རེད་ཟེར། བདེན་པའི་ཆ་ནས། གལ་ཏེ་མན་ཇུ་གཞུང་གི་དཔོན་རིགས་ཅིག་ཨ་ནི་ད་ལྟ་དེ་འདྲ་གི་བོད་སྐོར་ཆིངས་ཡིག་ལ་མཉམ་ཞུགས་བྱེད་ཡ། ཡང་ན་མཉམ་ཞུགས་བྱེད་ཡ་ད་གཙོ་སྐྱོང་བྱེད་ཡ་དང་ལྟ་རྟོག་བྱེད་ཡ་ད་དེ་ཚོ་བྱེད་མ་དགོས་རེད། དེ་འདྲ་ཅིག་ཡིན་ན། མན་ཇུ་རྒྱལ་རབས་ཀྱི་མན་ཇུ་རྒྱལ་རབས་ནས་ཨ་ནི་མི་སེར་རྒྱལ་ཁབ་དེ་ནས་རྒྱ་ནག་དམར་ཤོག་གི་ལོ་བརྒྱ་ཕྲག་ནང་ལོགས་ལ། ཨ་ནི་རྒྱ་ནག་སྲིད་གཞུང་གི་ད་རང་ཨ་ནི་རྒྱ་ནག་རང་ནས་བྱུང་རྒྱུ་གི་ཨ་ནི་ཆིངས་ཡིག་འདི་དང་འབྲེལ་བའི་གཞི་རྩའི་གི་རྒྱུ་ཆ་ཙམ་ཡང་མ་རྙེད་པ་དེ་འདྲ་ཡོང་མི་སྲིད་པ་རེད། དཔེར་ན། ཆིངས་ཡིག་བཞག་ས་གི་ས་གནས། ཨ་ནི་དེའི་ཆིངས་ཡིག་གི་ཆིངས་དོན་ད་བརྗོད་བྱ་དེ་ག་རེ་ཡིན་པ། ད་དེ་ལས་ཅིག་རྒྱ་ནག་གི་འགྱུར་ལ་སོགས་པ་ད་བཤད་མི་དགོས་པ་ཅིག་རེད་བ། དེ་རེད། དེ་གསུམ་པ་དེ། ད་ང་ཚོ་ཁ་ཕྱིར་འཁོར་ནས་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་ཡིས་ནན་ཏན་བྱས་ནས་ད་ལྟ་ད་བོད་སྐོར་ཆིངས་ཡིག་ཨ་ནི་མན་ཇུ་གཞུང་གི་གཙོ་སྐྱོང་བྱེད་ཡ། མན་ཇུ་གཞུང་གི་སྣེ་ཁྲིད་པ་ལ་སོགས་པ་དེ་འདྲ་གི་ག་རེ་ཐོན་རེད། ག་རེ་ཕྱི་ལོགས་ཐོན་རེད་ཟེར་ན། རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ལོ་རྒྱུས་དེབ་དེ་ཚོ་ཁུངས་མེད་ལུང་མེད་ཀྱི་གསར་རྩོམ་རང་བཞིན་གྱི་དཔེ་མཚོན་རེད་ཟེར། ད་དཔེར་ན་ལུང་འདྲེན་གཉིས་པའི་ནང་ནས་བཤད་ཡ་ནང་བཞིན། ད་རྒྱ་ནག་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཧི་ཐི་ཧི་གི་གཙོ་སྐྱོང་གི་འོག་ནས་ཨ་ནི་བོད་ས་གནས་སྐུ་ཚབ་དང་། ད་བལ་ཡུལ་གོར་ཁ་གི་གོར་ཁ་རྒྱལ་ཁབ་ཀྱི་སྐུ་ཚབ་གཉིས་ཀྱིས་ཆིངས་ཡིག་བཞག་པ་རེད། ད་ཆིངས་ཡིག་བཞག་པ་རེད། ཆིངས་ཡིག་དེ་ད་གོ་བོ་ཆིངས་ཡིག་ཟེར་དེ་རེད་ཟེར་ཡ་འདྲ་བོ། ད་ནང་བཞིན་ལུང་འདྲེན་18ནང་ལོགས་ཀྱི་ཆིངས་ཡིག་འདི་ནི་ཨ་ནི་ཆིན་སྲིད་གཞུང་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་གཙོ་སྐྱོང་བྱས་ནས་ཨ་ནི་བཞག་རྒྱུ་རེད། ཨ་ནི་ཆིན་སྲིད་གཞུང་ནི་ཆིངས་ཡིག་འདི་གི་ལྟ་རྟོག་པ་རེད་ཟེར་ཡ་དང་། ད་ནི་ལུང་འདྲེན་19འི་ནང་ལོགས་ནས་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་བོད་ས་གནས་ཀྱི་དཔོན་རིགས་མངགས་ནས་ཨ་ནི་གོར་ཁ་དང་མཉམ་དུ་ཨ་ནི་གྲོས་མོལ་བྱས་ལ་སོགས་པ། ད་འདི་ཚོ་ཚང་མ་ཁུངས་མེད་ལུང་མེད་ཀྱི་ཨ་ནི་གསར་རྩོམ་བྱེད་རྒྱུ་གི་དཔེ་མཚོན་རེད་ཟེར་དེ་འདྲ་རེད། ལགས་སོ། ད་དེ་ཚོ་དེའི་ཚེ་མགོ་དེ་ཚོ་མང་རུ་ཕྱིན་འདུག་ད་དགོངས་འགལ་མེད་པའི་ཕྱིར། ཨ་ནི་ད་ད་རེས་ངོ་སྤྲོད་འདི་ནས་མཚམས་བཞག་གི་ཡིན། ཨ་ནི་རྗེས་མ་བདུན་ཕྲག་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།